མཛུབ་ག་འདྲ་སྐྱེ། མཛུབ་ག་འདྲ་སྐྱེ། དེ་རབ་ཀྱི་ང་ལ་ཅི་ཟེར་དགོས། སྔོན་འགྲོ་དང་པོ་ག་ལ་མཛུབ་ག་འདྲ་སྟོན་ནས་སྟོན་ད་ཟེར། དེ་རབ་སྟོན་ད། ག་འདྲ་སྟོན་ད། ཨ་འགྲོ་མ་ག་འདྲ་སྟོན་ད། ཁ་ནས་ཅི་ཟེར། ཁ་ནས་ཅི་ཟེར་གི། ག་འདྲ་ཟེར་གི་རེད། ཁྱེད་མ་ཟེར་ཨ། པར་སྟོན་ད། པར་སྟོན་ད། པར་སྟོན་ངོ་། ཁྱེད་ཉི་མ་ཉི་མ་སྒྲོལ་མ་ཟེར་བཏང་ཡིན་དེ། དྲན་པ་རེད། དེ་རེད། གཏོང་ད། མགོ་འགྲིག་གཏོང་ད། སྒྲོལ་མ་འཆར་ཀ་མ་ཆུང་བུ་ཚ་ཆུ་ཏྲ་ཇའི་ལེ། སྒྲོལ་མའི་ཞལ་བཟང་མཛད་མ་ནི་འདི་པར་ཆུ་ཀ་ཅི་སོ། ཨ་ཅོ་སི་པ་ཞིག་གཏོང་ད། ཨ་ཅོ་སི་པ་ཞིག་གཏོང་ད། ཨ་ཅོ་སི་པ་ལོག་ལྟ་ཆེ་དང་ནི་མ་རེད། ཨ་ཅོ་སི་པ་ཅོ་ལེ་གང་རེད། ཨ་ཅོ་སི་པ་ཆུ་ཏི་ལ་ཡོང་ཇོ་ལ་གང་རེད། པེ་ནེ་ཁྱོང་འདུག་ཨ་ཅོ་སི་པ་ལོག་ལྟ་ཆེ་དང་ནི་ཨ་ཅེ་ནང་མི་ཡི་མིག་ལོ་ལྟ་འདུག་ཨ་ཅེ་ནང་མི་ཡི་མིག་ལོ་ལྟ་འདུག་མག་པ་སོང་ཨ། ཟངས་དཀར་ག་རེ་མག་པ་ལ། ང་དམག་མི་དྲུག་ལོ་ཉོ་ས། དམག་མི་དྲུག་ནི། འོ་ང་ཁ་ས་ཁྱོད་པར་ནང་དམག་མི་མཐོང་བཅུག་ཅི་འདྲ། མཐོང་བཅུག་ཁྱོད་དམག་མི་དྲུག་ལོ་གོན་འདུག་ག་རེ་གོན། ཅི་རྫིག་པོ་འདུག་ཁྱོད། ཏེ་ཏེ། གཞས་ཅིག་བཏང་ནི། གཞས་ཅིག་བཏང་ཡོད་དེ་དེ། རྒྱ་ནག་ག་ན་བཏང་འདུག་དེ་ར་ཕ་ཞིག་ཕ་ཞིག་ཨེ་འདྲ་ཨེ་འདྲ་ཨ་ནི་ཨེ་ན་ཤོད། ཇོ་ནོ་གོ་ནོ་མ་ན་ཡ་ཏི་ལ་ཡ་ཀ་ཇ་ཡ་ཡེ་པ་ར་ཏ་མ་ཏ་རེ་ག་ཏ་བན་ཇ་ཏ་པི་སེན་པ་ཀུ་ཇི་ར་ཅིན་ཏ་ར་ཨུ་ཅ་ལ་ཇ་མུ་ན་ཨུ་ཅ་ལ་བ་ན་སུ་པ་གང་ག་བན་ཇ་ཨ་པི་སེན་པ་ཀུ་ཇི་ར་ཏེ་མ་ར་ཏ་ཅིན་ཏ་ར་ཏ་ཏ་ཝུ་ན་ཨུ་ཅ་ལ་མ་ན་སུ་པ་གང་ག་ཇ་ཡ་ཡ་ཇ་ཡ་ཇ་ཡ་ཇ་ཡ་ཡེ། ཇ་ཡ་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 ཧེ། ལཱསི་ད་འདི་ཟེར་དགོས་རེད་འདི། ཇ་ཧིན་ཟེར། ཇ་ཧིན། ཝའོ།